བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་ཕྱི་ཟླ་12ཚེས་11ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་སྒྲིག་འཛུགས་ཀྱིས་ཆེད་དུ་གདན་ཞུ་གནང་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་39འཁོར་བའི་མཛད་སྒོའི་སྐུ་མགྲོན་ནིའུ་ཛི་ལན་དང་ཧྥི་ཇི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་དང་མཇལ་མོལ་གནང་ཡོད་པ་རེད། And we feel very privileged to have the honour of meeting him. དེ་རིང་༸གོང་ས་ཏཱ་ལའི་བླ་མའི་ཞལ་མཇལ་ཞུ་རྒྱུ་བྱུང་བ་མ་ཚད། དུས་ཚོད་ཀྱང་གང་འཚམ་ང་ཚོ་ལྷན་དུ་སྐུ་བཞུགས་གནང་སོང་བས་དམིགས་བསལ་གྱི་དགའ་པོ་དང་སྐལ་བ་བཟང་པོ་ཞེ་དྲག་བྱུང་ལ། ཡིད་སེམས་འགུལ་བའི་བཀའ་སློབ་ཀྱང་སྩལ་གནང་བྱུང་བས་དགའ་ཚོར་ཞེ་དྲག་བྱུང་། ཁོང་གི་བཀའ་སློབ་ནང་ཞི་བདེའི་བསླབ་བྱའི་རྩ་བ་ཇི་ཡིན་སོགས་བཀའ་སྩལ་གནང་བྱུང་བ་དེ་དག་ནི་ང་ཚོས་རྒྱུན་དུ་ནས་སེམས་ལ་བཟུང་དགོས་པ་ཞེ་གཅིག་རེད་ལ། གཞན་ལའང་བརྒྱུད་སྐུར་བྱེད་རྒྱུ་ཡིན། དམིགས་བསལ་དེ་རིང་མཇལ་ཁའི་སྐབས་༸གོང་ས་མཆོག་ལ་ཚེ་སྲོག་གསར་པ་དང་ཞི་བདེ་མཚོན་ཐུབ་པའི་དབྱངས་འབྲིའི་ཕྱག་རྟགས་ཤིག་ཀྱང་འབུལ་རྒྱུའི་གོ་སྐབས་བྱུང་། དེ་བཞིན་ནིའུ་ཛི་ལན་གྱི་གྲོས་ཚོགས་འཐུས་མི་ཧེ་ལེན་ཝའེ་ཊི་ལགས་ཀྱིས་མཇལ་ཁ་དང་འབྲེལ་བའི་སྐོར་ལ་གསུངས་གསལ། So we understand more about the Tibetan culture. ད་རེས་ང་ཚོ་རྡ་རམ་ས་ལར་སླེབས་ནས་བོད་པའི་རིག་གཞུང་དང་འགྲོ་ལུགས་སོགས་སྐོར་ལ་མང་པོ་ཤེས་བྱུང་ལ། ངའི་བསམ་པར་ང་ཚོའི་ལུང་པ་ནིའུ་ཛི་ལན་དང་བོད་གཉིས་བར་རིག་གཞུང་གི་འབྲེལ་བ་ཡག་པོ་ཞིག་བཟོ་ཐུབ་པ་ལྟ་བུ་ཚོར་བྱུང་། བྱས་ཙང་ངས་བལྟས་ན་ང་ཚོའི་ལུང་པ་གཉིས་བར་རིག་གཞུང་གི་ཐུན་མོང་ཞིག་ལ་གཞིགས་ནས་གྲོགས་འབྲེལ་ཟབ་ཏུ་གཏོང་ན་ལེགས་ངེས་ཡིན་པ་བསམ་གྱིས། དེ་མཚུངས་ཧྥི་ཇི་གྲོས་ཚོགས་འཐུས་མི་སྐུ་ཞབས་རི་ནི་ཤི་ཤར་མ་ལགས་ཀྱིས་ཀྱང་། To meet His Holiness the 14th Dalai Lama, I feel like it's a huge blessing. ལོ་ན་30སླེབས་པའི་གྲོས་ཚོགས་འཐུས་མི་ཞིག་གི་ངོས་ནས་བརྗོད་ན། རང་ཉིད་ལ་དམིགས་བསལ་གྱི་འོས་འགན་ཞིག་འཁྲི་ཡོད་པ་ཚོར་གྱི་ཡོད། དེ་རིང་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུ་བྱུང་བ་འདིའི་ཐོག་ནས་ང་རང་དང་འབྲེལ་ཡོད་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་མི་མང་ཚོར་ཕན་པའི་རིན་ཐང་ལྡན་པའི་བསླབ་བྱ་ཞེ་དྲག་རག་བྱུང་། ལྷག་པར་དུ་ང་ཚོ་དང་བོད་པའི་སྤྱི་ཚོགས་དང་རིག་གཞུང་བར་འབྲེལ་ལམ་དང་ཉམས་མྱོང་ཇི་ལྟར་སྤེལ་ཕྱོགས་ཐད་ལ་བསླབ་བྱ་ལེན་རེས་བྱེད་ཐུབ་པ་ཞེ་དྲག་འདུག་ལ། མ་འོངས་པའི་མི་རབས་ཚོའི་ཆེད་དུའང་ང་ཚོས་མུ་མཐུད་སློབ་སྦྱོང་བྱེད་དགོས་པ་ཞེ་དྲག་འདུག་ཅེས་སོགས་གསུངས་གནང་བྱུང་། གཞན་ཡང་ནིའུ་ཛི་ལན་གྱི་གྲོས་ཚོགས་འཐུས་མི་ཨེང་རིད་ལི་རི་ལགས་ནས། The Tibetan Parliament in Exile, which was the catalyst for this visit. དེ་རིང་ང་རང་གོང་ས་མཆོག་མཇལ་བའི་སྐབས་དགེ་འདུན་པ་མང་པོ་ཞིག་ནང་པའི་སློབ་སྦྱོང་ཐོག་ལ་དགྱེས་བཞེས་ཐོན་ནས་གོང་ས་མཆོག་གི་མཇལ་ཁར་བཅར་འདུག་ལ། རྣམ་པ་དེ་དག་མཐོང་དུས་དངོས་གནས་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ལ་གུས་བརྩི་ཞུ་མཁན་མང་པོ་ཞིག་ཡོད་པ་ཚོར་བྱུང་། བྱས་ཙང་དེ་རིང་ཁོང་ལྟ་བུའི་སྐྱེས་བུ་ཞིག་མཇལ་བར་དགའ་པོ་ཞེ་དྲག་བྱུང་། གཞི་རྩའི་ནིའུ་ཛི་ལན་དང་ཧྥི་ཇི་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་ནས་མཇལ་ཁ་གྲུབ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་མཆོག་དང་སྤྱི་འཐུས་ཚོགས་གཞོན་མཆོག་དང་མཇལ་མོལ་གནང་རྒྱུ་ཡིན་པ་རེད་འདུག་ལ། དེ་བཞིན་བོད་ཀྱི་དཔེ་མཛོད་ཁང་དང་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་བཅས་སུའང་འཚམས་གཟིགས་གནང་གྲུབ་མཚམས། ཕྱི་ཚེས་13ཉིན་ཕྱིར་ལོག་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།